པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་མཁས་གྲུབ་ཡིན། ད་རིང་གི་ང་ཚོའི་བུད་མེད་ལས་རིམ་འདིའི་ནང་ལ་བུད་མེད་ལ་ཕྲུ་གུ་བསྐོར་བའི་རྗེས་ཟས་སྤྱོད་སོགས་འཕྲོད་བསྟེན་ག་འདྲ་བྱེད་དགོས་པའི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། ཚོད་དཔག་བྱས་ན་ལོ་ལྟར་འཛམ་གླིང་ཁྱོན་ཡོངས་ཀྱི་ནང་བུད་མེད་དུང་ཕྱུར་1་དང་བྱེ་བ་3་ལྷག་ཙམ་ཞིག་ལ་ཕྲུ་གུ་སྐྱེ་གི་ཡོད་པ་དང་། དེ་དག་ནང་ནས་བུད་མེད་འབུམ་3་ཙམ་ཞིག་ཕྲུ་གུ་སྐྱེ་མ་ཐུབ་པ་ལ་སོགས་པའི་རྒྱུ་རྐྱེན་སྣ་ཚོགས་ཤིག་ལ་བརྟེན་ནས་འདས་གྲོངས་སུ་གྱུར་གྱི་ཡོད་པ་རེད། གནས་ཚུལ་འདི་ནི་དཔལ་འབྱོར་གྱི་གནས་སྟངས་ཐ་ཞན་པའི་ཡུལ་གྲུ་ཁག་གི་ནང་གཅིག་པུ་མ་ཡིན་པར། ཡར་ཐོན་ཅན་གྱི་རྒྱལ་ཁབ་ཨ་མི་རི་ཀའི་ནང་དུ་ཡང་ཡོང་གི་ཡོད་པས། ད་རིང་ང་ཚོའི་བུད་མེད་ཀྱི་ལས་རིམ་འདིའི་ནང་། འདི་འདྲའི་གནས་ཚུལ་ཡོང་རྒྱུ་སྔོན་འགོག་བྱ་རྒྱུའི་ཆེད་དུ། བུད་མེད་ལ་ཕྲུ་གུ་འཁོར་བའི་རྗེས་ལུས་པོར་བདག་གཅེས་ག་འདྲ་བྱེད་དགོས་པའི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། ད་རིང་ང་ཚོའི་གླེང་མོལ་ཞུ་ས་དེ་ནི་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་སྨན་ཁང་ཞིག་ཏུ་སྨན་ཞབས་གནང་མཁན་འཛོམས་པ་སྐྱིད་པ་ལགས་ཡིན། བུད་མེད་ཅིག་གི་མི་ཚེ་ནང་ལ་ཡང་སྤུ་གུ་སྐྱེས་བྱས་སོ་སོའི་སྤུ་གུའི་ཨ་མ་ཆགས་པའི་ཉིན་མོ་འདི། ཅིག་ད་ལས་འགན་གསར་པ་ཅིག་སླེབས་རེད། འགན་ལྕི་པོ་ཅིག་སོང་ཙང་ཏོག་ཙམ་དངངས་སྐྲག་ཡང་ཡོང་གི་རེད། ད་ཡིན་ནའི་མང་ཆེ་ཅིག་གི་བུད་མེད་མང་ཆེ་ཅིག་ངོས་ནས་ད་འདི་ཉིན་ཀ་འདི་དགའ་སྤྲོ་ཆེ་ཤོས་ཀྱི་ཉིན་མོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་བུད་མེད་མང་པོ་ཅིག་ལ་ཡ་ག་སོ་ར་འདི་དགའ་སྤྲོའི་ཉིན་མོ་འདི་ད་མ་བུ་གཉིས་ཀ་འཚོ་མ་ཐུབ་པའི་གི་ཡང་ཆག་སྒོའི་གནས་ཚུལ་གྱུར་པ་འདི་འདྲའི་ཡོང་གི་འདུག་ཨང་། བྱས་ཙང་འདི་འདྲའི་ཡོང་དགོས་ཡ་གི་རྒྱུ་རྐྱེན་ར་འདི་གཙོ་བོ་ག་པར་ཐུག་གི་ཡོད་ན། གཙོ་བོ་དེ་ད་ཅི་ད་ང་འདིའི་སྒང་ལ་ཡ་རིག་རྩིས་རྐང་རྩིས་མ་རེད། ད་ང་རང་གི་སྨན་ཞབས་ཅིག་ཡིན་པའི་ཆ་ནས་ཡ། ང་རང་གིས་ག་རེ་སྦྱངས་པ་དེ་དང་ཨ་ནི་ག་རེ་མཐོང་བ་དང་ཉམས་མྱོང་དེ་ག་རེ་མར་ཞུས་པ་ཅིག་ད་གཙོ་བོ་དེ་ང་ཚོ་ད་དེ་གསར་འགྱུར་དེ་ཚང་མ་བོད་པས་གསན་གྱི་ཡོད་ཙང་། མང་ཆེ་བོད་པས་གསན་གྱི་ཡོད་ཙང་། ང་ཚོ་ལ་ཡང་སྨན་བཅོས་གནང་ཡ་གི་སྨན་བཅོས་གནང་ཡ་དང་སྨན་ཁང་དང་དེ་ག་ཚོད་ཆ་རྐྱེན་དེ་ཡག་པོ་མེད་པའི་རྐྱེན་གྱིས་དེ་ཤུགས་ཆེན་པོ་ཐོན་གྱི་འདུག་གཅིག་ནས་དང་པོ་ནས་ཨ་མ་ལགས་དེ་ཚོ་ད་དེ་ཨ་བ་འཁོར་དུས་ཙ་ནས་ཨ་ནི་དེའི་ནང་དུ་མང་པོ་ཅིག་གིས་ཡང་འཕྲོད་བསྟེན་ལ་ཡ་དེ་སྣང་ཆུང་ཤོར་གནང་གི་འདུག་མང་པོ་ཅིག་ཡང་དེའི་དོན་དག་ལ་ཡང་ནོ་ལེཇ་ཞུ་གི་ར་ཤེས་བྱ་ཡོན་ཏན་མེད་པས། ད་དེ་བྱས་ནས་ཨ་ནི་སྨན་ཁང་ལ་ཡང་ཏག་ཏག་མ་ཕེབས་ད། གཙོ་བོ་དེ་ང་ཚོ་ཆ་རྐྱེན་དེ་ཡ་དེ་ཆ་རྐྱེན་དེ་ཡག་པོ་མེད་པའི་རྐྱེན་གྱིས་ད་དེ་མང་པོ་ཅིག་ཨ་ནི་འཐུས་ཤོར་ཤོར་ནས་ཨ་ནི་མ་བུ་གཉིས་ཆ་ད་དམིགས་བསལ་གྱི་ཨ་མ་ལགས་མང་པོ་ཅིག་ཨ་ནི་དེ་འདྲས་གནས་མ་ཐུབ་བྱས་ནས་གྲོངས་འགྲོ་གི་འདུག་ཨ། འོ་འདི་རྒྱུ་རྐྱེན་གཙོ་བོ་དེ་ངས་དང་ཤོས་དེ་ལ་ཆ་རྐྱེན་ལ་རེད། འདི་སྒང་ལ་སྨན་པ་ཡག་པོ་ཞིག་སྟོན་དགོས་ཡ། དང་ཤོས་ནས་སྨན་པ་ཡག་པོ་ཞིག་མ་སྟོན་ནི། འདི་རྒྱུ་མཚན་གཙོ་བོ་ཞིག་བྱས། ནི་དེ་ནས་ཡང་ཕྱིས་སུ་ནི་ཁ་ར་ག་ཅི་ན་སྨན་པ་ཡག་པོ་ཞིག་སྟོན་པ་ཡིན་ན། ཨ་ནི་སྔོན་ནས་ཨེམ་ཆི་དེ་ད་གཟུགས་པོ་ཚང་མ་བརྟག་དཔྱད་བྱས། སྔོན་ནས་ད་ཨ་མ་ལགས་དེ་ལ་གཅིན་སྙི་ན་ཚ་དང་ཁྲག་ཤེད་དང་ག་རེ་ཡོད་ནའི་ལས་ཁོང་ཚོས་བརྟག་དཔྱད་བྱས་ནས་དེ་ལ་བབས་པའི་ཨ་ནི། སྨན་བཅོས་གནང་རྗེས་རྗེས་ལ་ཡ་ད་ག་རེ་ཞུ་དགོས་རེད། ད་བོད་པ་དང་ནས་ཆུ་མ་ཡོང་གོང་ནས་རག་ཞིག་ངོ་ར། ཁ་ཅིག་ལ་ད་དེ་ཡ་ད་གྲོངས་ཡ་འདི་ན་ཚ་60%་ཙམ་ཅིག་དེ་བྱེད་དགོས་རེད། བཀག་ཐུབ་དགོས་རེད། བྱས་ཙང་འདི་བྱས་ནས་སྨན་བཅོས་དང་ཨེམ་ཆི་ལ་ཏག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 ་ཕེབས་ཡ་དེ་གལ་ཆེན་པོ་གཅིག་ཐུག་གི་འདུག་ལ། ལགས་ལགས། ཨ་ནི་ད་ང་རང་ཚོ་སྨན་ཞབས་ཅིག་རེད། ད་ལྟ་གོང་དུ་གསུངས་སོང་། ད་དེ་འདྲའི་གནས་ཚུལ་མང་པོ་ཅིག་གཟིགས་མྱོང་ཡོད་ཀྱི་རེད་ལ། མཁྱེན་གྱི་རེད། ཅིག་ད་དེ་འདྲའི་མང་པོ་ཅིག་ལ་ད་སྤུ་གུ་དང་སྤུ་གུ་སྐྱེས་ཡོད་དུས་ཙ་ནས་ཨ་མ་འཚོ་མ་ཐུབ་པ་དང་སྤུ་གུ་གྲོངས་ཡས་དང་དེ་ཚོ་ཅིག་ན་ཚ་རེ་ཅིག་གི་རྐྱེན་བྱས་བྱས་བྱེད་ཀྱི་འདུག་ག་འདྲ་ཅིག་ཁ་སོ་ཁྲག་ཤེད་འཕར་བ་དང་དེ་འདྲ་ཡིན་ན་ག་འདྲ་དེ་འདྲ་ག་རེ་ཡིན་ན། བརྒྱ་ཆ་འདྲ་བོ་ཡིན་ན་33%་ད་ཨ་རི་འདྲ་བོ་རྩིས་བྱས་པ་ཡིན་ན་ཨ་རི་ཐོན་སྐྱེད་ཡག་པོ་ཞེ་པོ་ཅིག་རེད་དེ། སྤུ་གུ་ཁྲི་1་10་སྐྱེས་པ་ཡིན་ན་ལོ་གཅིག་ནང་ལ་དེའི་ནང་ནས་ཨ་མ་ལ་700་གྲོངས་ཀྱི་འདུག་ད་ཁ་ཤས་ཕྲུ་གུ་གྲོད་ཁོག་ནང་ལ་ཡོད་དུས་ནས་གྲོངས་པ་དང་དེ་ལས་མང་ང་ཅིག་སྐྱེས་པའི་ད་འཁྲུངས་པའི་སྐབས་ལ་ཡང་སྤུ་གུ་འཁྲུངས་པའི་སྒང་ལ་ཡང་མང་པོ་ཞིག་གྲོངས་ཀྱི་འདུག་དེའི་རྗེས་ལ་ཡང་མང་པོ་ཞིག་ད་གཉན་ཁ་དང་བྱས་ནས་གྲོངས་ཀྱི་རེད། གཙོ་བོ་དེ་ད་སྙིང་གི་ན་ཚ་གིས་མང་པོ་ཞིག་གྲོངས་ཀྱི་རེད། སྙིང་གི་ན་ཚ་བྱེད་དུས་ཙ་ནས་སྙིང་གི་དེ་ཁྲག་རྩ་དེ་འགག་ཨ་ནི་དེ་དུས་ནས་སི་ཊོག་ལབ་འདུག་དེ་དུས་ཙ་ནས་ཁྲག་རྩ་འགག་བྱས་ནས་ཡང་སྙིང་རྩ་དང་དེ་ཚོ་སྙིང་གི་ལས་ཀ་བྱས་ཏེ་འགག་ནས་ཨ་ནི་ཨ་མ་ལགས་མང་པོ་ཅིག་འདུག་སེ་གྲོངས་འགྲོ་གི་འདུག་འདི་33%་ཙམ་རེད་ཤག་ཨ་ནི་དེའི་རྗེས་ལ་ཡ་དེ་རེད་ཤག་ད་མང་པོ་སྐྱེས་དུས་ཙ་ནས་ཁྲག་མང་པོ་ཅིག་མར་ཤོར་འགྲོ་གི་རེད། ཁྲག་མང་པོ་ཤོར་དུས་ཙ་ནས་དེ་ད་སྨན་ཁང་རོ་ཅིག་ནས་ཡག་པོ་བྱས་ན་ད་ཁོང་ཚོས་གྲ་སྒྲིག་ཚང་མ་བྱས་བཞག་གི་འདུག་དེ་ཚོ་ཁྲག་བཀག་ཡ་ག་རེ་བྱོས་སྔོན་ནས་ཁྲག་ཁ་ཤས་ཀྱིས་ཁྲག་དེ་ལམ་སང་མ་འཚོ་མ་ཐུབ་བྱས། ང་ཚོ་ལ་དེ་སྨན་ཅིག་ཡོད་རེད། པི་ལེ་ཊི་ལེ་ཊི་ནས་ཅིག་ཁྲག་བཀག་ཡ་ཅིག་ཡོད་རེད། འོ་འདི་ཚོ་ཚང་མ་ཐོན་སྐྱེད་དང་འདི་ཚོ་སྦྱར་མ་ཐུབ་བྱས་ཨ་ནི་ཐོབ་དེ་ག་ལ་ཡ་ཐོན་དུས་ཙ་ནས་དེ་གས་ཚང་མ་བཀག་མ་ཐུབ་བྱས་ནས་ཨ་མ་ལགས་མང་པོ་ཅིག་སྲོག་འདུག་སེ་ཤོར་འགྲོ་གི་འདུག་ད་བོད་པའི་ནང་ལ་མང་ཆེ་ཞིག་ཡ་ད་ངས་ ཁྲག་ཤོར་ནས་ཁྲག་མང་པོ་ཅིག་བརླགས་ནས་ཨ་ནི་གྲོངས་མཁན་མང་པོ་ཞིག་མཐོང་སོང་། འདི་དང་མཉམ་དུ་འདི་གཅིག་ལ་ཨ་ནི་ཉེན་ཁ་ད་ཨ་མ་ལགས་མང་པོ་ཅིག་ནི་སོ་སོ་ནོར་མལ་ལབ་ར་དེ་རང་བཞིན་སྐྱེ་གནང་བ་རེད། ཡང་མང་པོ་ཅིག་སི་སེག་ཤན་ལབ་དུས་ཙ་ནས་འདི་གཤགས་ནས་སྐྱེ་གི་རེད། གཤགས་དུས་ཙ་ནས་ཨ་ནི་དེའི་རྗེས་ལ་ཡ་ཨེམ་ཆི་གིས་ཡང་འདི་ལ་དེ་སྟོབས་སྐྱེད་མ་རེད། ཨེན་ཊི་བྷའོ་ཊིག་སི་ལབ་དུས་ཙ་ནས་འདི་ལ་ཡང་སྨན་དེ་སྤྲད་དུས་ཙ་ནས་ཉེན་ཁ་ཅན་སྨན་སྤྲད་དུས་ཙ་ནས་འདི་སྐྱེ་ཏག་ཏག་ཆོད་མ་གཏོགས་ཡང་ཨེམ་ཆི་རྩ་ལ་ཏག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 ་ཡང་ནས་ཅིག་ཕོ་ལོ་ཨབ་ད་དེ་ལ་ཕེབས་མ་ཐུབ་བྱས་བྱས་ནས་འདི་ཉེན་ཁ་དེ་ཆེ་རུ་ཆེ་ཆེ་འགྲོ་ནས་ནི་ཡང་ཨ་མ་མང་པོ་ཞིག་གྲོངས་ཀྱི་འདུག་ད་11%གྲོངས་ཀྱི་ཡོད་རེད། དེའི་རྗེས་ལ་ཡང་སྤུ་གུ་ཆེན་པོ་དེ་འདྲ་སྐྱེ་གི་འདུག་སྤུ་གུ་ཁ་ཤས་ཡང་གྲོད་ཁོག་ནང་ལ་ཡང་དངོས་གནས་བྱས་ན་མགོ་དེ་དང་པོ་མར་བལྟས་དགོས་རེད། དེ་རེད། མང་པོ་ཁ་ཤས་ཡང་དེ་རྐུབ་བྷི་རིཆ་ལབ་རེད། རྐུབ་དེ་ད་ཁ་ཤས་རྐང་པ་མར་དེ་ཐོན་བསྡད་ནས་ཨ་ནི་མང་པོ་ཅིག་མར་སྐྱེ་མ་ཐུབ་ནས་འདུག་སེ་བྱས་ནས་ཨ་མ་དང་སྤུ་གུ་གཉིས་ཆར་གྱི་སྲོག་ཤོར་འགྲོ་ཡ་དེ་རྒྱུ་མཚན་གཙོ་བོ་དེ་འདྲ་རེད་ཤག་ལགས། ལགས་ལགས་ལགས་ལགས། ཐུགས་རྗེ་གནང་། ད་ང་རང་ཚོས་འདྲ་གསུང་དུས་ཙ་ནས་ད་བུད་མེད་ཅིག་སྤུ་གུ་སྐྱེ་མཁན་ཅིག་ཡིན་པ་ཡིན་ན། ཅིག་ད་ཨེམ་ཆི་བསྟེན་དགོས་ཡ་དེ་ཚོ་གལ་ཆེན་པོ་ཡིན་པ་འདི་ག་ལ་ད་ཟས་སྤྱོད་འདི་ངས་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ཅིག་ནམ་རྒྱུན་ང་རང་ཚོས་ད་སྤྱི་ཚོགས་ནང་ལ་ཡིན་ན་ཅིག་ད་སྤུ་གུ་སྐྱེ་ཡ་ཡོད་ན་ཁ་ལག་བཅུད་ཆེན་པོ་འདི་འདྲ་ཟ་དགོས་རེད་ཟེར་བྱས་དེ་ཟེར་སྲོལ་རེ་ཅིག་ཡོད་རེད་བ། ད་ཡིན་ནའི་བཅུད་ཆེན་པོ་ཟེར་དུས་ཙ་ནས་ཤ་མར་ཕྱུར་ར་གཅིག་པོ་ཟེར་གྱི་ཡོད་མ་རེད་བ། འདི་སྒང་ལ་ཅིག་ད་ཚལ་ཟ་དགོས་ཡ། ཤིང་ཏོག་ཟ་དགོས་ཡ། འབྲས་དང་གྲོ་ཞིབ་གང་ག་ཟ་དགོས་ཡ། གང་ལྟར་བཅུད་ལྡན་ཡིན་པ་གང་ཞིག་ལ་བཅུད་དེ་གའི་གང་ག་འཛོམས་པ་སྙོམས་པོ་ཅིག་དགོས་ཀྱི་ཡོད་པ་འདྲ། ད་ཡིན་ནའི་མི་གང་ག་གཅིག་པོ་མ་རེད། བྱས་ཙང་ང་རང་ཚོས་བྱས་ན་ག་འདྲ་ཅིག་དགོས་ཀྱི་རེད། ད་ང་ཚོ་སྤྱིར་བཏང་འདི་ཁ་ལག་འདི་འདི་འདྲས་རེད་ལ། ཆུང་དུས་ཙ་ནས་ཞལ་ཟས་ཡོད་རྒྱུ་ད་གྲོ་ཞིབ་ཀྱི་རིགས་ཡོད་རྒྱུ་ད་ང་ཚོ་གྷི་རེན་སི་ལབ་རེད། ཡང་ཤིང་ཏོག་ཡོད་རྒྱུ་ད་ང་ཚོ་བོད་པའི་ནང་ལ་ཅིག་གཙོ་བོ་འདི་ག་རེ་མཆོད་ཀྱི་ཡོད་རེད་ཟེར་ན་ཞིང་འབྲས་མཆོད། ཞིང་འབྲས་སྒང་ལ་ཞོག་ཁོག་མཆོད། ཞིང་འབྲས་དང་ཞོག་ཁོག་མཆོད། ཤ་མཆོད། དེ་གས་གསུམ་འགྲོ་ཅིག་མཆོད་ནི་ཚལ་འདི་ལ་ཡང་སྣང་མེད་མང་པོ་ཞིག་ཚལ་དང་ཞལ་ཟས་མཆོད་ཡ་དང་ཤིང་ཏོག་མཆོད་ཡ་དེ་གས་ལ་ཡ་འདི་བཏང་སྙོམས་ཏག་ཏག་འགྲོ་ཅིག་བེ་ལེན་སི་འགྲོ་ཅིག་མཆོད་ཡ་འདི་གལ་ཆེན་པོ་ཞེ་པོ་རེད་བསམ་འདུག་ཁ་ཤས་ཅིག་ཞེ་པོ་ཅིག་མཆོད། ཞག་ཚི་ཡོད་རྒྱུ་མང་པོ་མཆོད་བྱས་འདི་འདིའི་རྐྱེན་གྱིས་ནི་ག་རེ་ཞུ་དགོས་རེད། སོ་སོ་དགའ་བོ་ཡོད་རྒྱུ་དེ་རྒྱབ་མང་པོ་ཅིག་མཆོད་དེ་མ་རྣམས་བྱས། གཙོ་བོ་དེ་ད་ཤིང་ཏོག་དང་ཚང་མ་ཁོད་སྙོམས་པོ་ཅིག་མཆོད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དམིགས་བསལ་གྱི་ཆབ་མཆོད་ཡ་དེ་མང་པོ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ག་ཅི་ལབ་ན་གཟུགས་པོ་ནང་ལ་སྤུ་གུ་ཡོད་དུས་ཙ་ནས་ཨེམ་ནི་ཡོ་ཊིག་ཕུ་ལུའིཌ་ལབ་དུས་ཙ་ནས་དེ་ནང་ལ་ཡ་སྤུ་གུ་འཁོར་སའི་དེ་ནང་ལ་ཡ་ད་མངལ་སྒོ་འགྲོ་དེ་ཆུ་འགྲོ་མང་པོ་ཞིག་ཡོད་རེད། འདི་དེ་དུས་ཙ་ནས་སོ་སོ་ལ་ཆུ་མང་པོ་མཆོད་ནས་ཆུ་མཆོད་དུས་ཙ་ནས་འདི་ཅིག་གནང་དགོས་རེད། ག་རེ་ཞུ་དགོས་རེད། ཆུ་མཆོད་དུས་ཙ་ནས་ཁྲག་ཡང་མང་པོ་སྐྱེ་ཐུབ་ཀྱི་འདུག་ཨ། མང་པོ་ཅིག་ཨ་མ་ཁྲག་ཉུང་དྲགས་པའི་ཨ་ནེ་མི་ཡ་ཞུ་དགོས་རེད། འོ་འདི་བྱས་ནས་སྤུ་གུ་དར་སོ། འོ་འདི་ཆུ་དེ་མཆོད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ང་འདྲ་བོ་ཡིན་ན་ང་རང་ལ་ད་ཉམས་མྱོང་ཡོད་ན་ཆུ་ཞེ་པོ་ཅིག་བཏུང་ལབ་དུས་ཆུ་མང་པོ་མ་བཏུང་ན་ཨ་ནི་ཁ་ཤས་ཀིཌ་ནི་སོ་སོ་ལ་དེ་འདུག་ཨ། ཀིཌ་ནི་སི་ཊོན་འགྲོ་ད་རྡོ་མཁལ་མ་ལ་རྡོ་ཆགས་ནི་རྡོ་དེ་ཐོན་མ་ཐུབ། འདིའི་སྐབས་ལ་ཡ་སོ་སོ་ཨ་མ་ལ་ཡ་སྨན་བཅོས་ཞེ་དྲག་བྱས་ཡོད་མེད་དུས་ཙ་ནས་མང་པོ་ཞིག་འདྲ་གྲོངས། ཨ་ནི་མཉམ་དུ་སོ་དེ་ཞེ་པོ་སྔོན་ནས་གལ་ཆེན་པོ་རེད་ཤག་ད་སོ་སོ་སྤུ་གུ་ཆགས་ཡོད་ན་སྔོན་ནས་དེ་གས་ཚང་མ་བརྟག་དཔྱད་གནང་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་ཞལ་ལག་ཡ་དེ་ད་དེ་ངས་ཁོད་སྙོམས་པོ་དེ་མཆོད་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། གཅིག་ཞིང་འབྲས་དེ་ཞིང་འབྲས་ཅིག་ཞིང་འབྲས་སྒང་ལ་ཨ་ལུ་དེ་ཞོག་ཁོག་མཆོད་པ་ཡིན་ན་དེ་གཉིས་གཉིས་ཆར་ཀར་བོ་ཧའི་ཌེ་རེཊ་ལ་ཚང་མ་གཅིན་སྙི་ལ་འགྱུར་འགྲོ་ཡ་འགྲོ་བྱེད་དུས་ཙ་ནས་ཚང་མ་ཨ་ནི་སྤུ་གུ་དེ་ཆེན་པོ་ཆགས་འགྲོ། ད་སྤུ་གུ་ཆེན་པོ་ཆགས་དུས་ཙ་ནས་ད་ང་ཚོ་བོད་པའི་ནང་ལ་སྤུ་གུ་ད་ང་ཚོ་ཞལ་ལག་ཡག་པོ་མི་གཉིས་ལ་མཆོད་དགོས་རེད་གསུང་ཡ་དེ་ནས་མི་གཉིས་མ་རེད། མི་གཅིག་གིས་རང་གི་ཏག་ཏག་ཅིག་མཆོད་པ་ཡིན་ན་ད་སྤུ་གུ་ལ་ཨ་མ་གིས་དགོས་ཡ་དེ་ཏག་ཏག་མཆོད། མི་ག་དུས་ནས་འཁྲུག་ནས་མི་གཉིས་ཀ་ཅིག་ཞལ་ལག་མཆོད་ཟེར་འདུག་འོ་འདི་དེ་ནོར་གནང་གི་འདུག་འོ་འདི་མིན་པ་བྱས་ག་དུས་ནས་མི་གཅིག་ཁོ་རང་རང་གི་ཨ་མ་ལགས་ཁོ་རང་གི་ཞལ་ལག་ཡག་པོ་མཆོད་ཡ་དང་ཞལ་ལག་དེ་ཁོད་སྙོམས་པོ་མཆོད་ཡ་དེ་ད་གལ་ཆེན་པོ་ཞེ་པོ་རེད་ཤག་ད་བཅུད་ལྡན་ད་སྟར་ཀའི་རིགས་མཆོད་ཡ་གལ་ཆེན་པོ་རེད། སྤུ་གུ་དང་ཨ་མ་གཉིས་ཆ་ལ་སྟར་ཀའི་རིགས་ནི་ཤིང་ཏོག་ཞལ་ཟས། ཨ་ནི་ད་ཞལ་པགས་རིགས་དང་དེ་ཚོ་ཚང་མ་ཁོད་སྙོམས་པོ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ད། ལགས་ལགས་ལགས་ལགས། ཨ་ནི་ད་ང་རང་ཉམས་མྱོང་ཐོག་ནས་བྱས་ནས་ད་ལྟ་ང་རང་ཚོ་གསུངས་ནང་བཞིན་རེད། ཅིག་དེ་སྔ་ཨེམ་ཆི་གིས་ད་སྤུ་གུ་ཡོད་དུས་ཙ་ནས་ཅིག་ཞོགས་ཀས་ཡིན་ན་ཅིག་ད་ཤིང་ཏོག་ཁོ་ཏོག་ཙམ་བྱས། ཨ་ནི་ཡང་གྲོ་ཞིབ་བག་ལེབ་ཅིག་བྱས། ཨ་ནི་ཅིག་ཚད་གཞི་རོབ་ཅིག་བཟོས་བྱས་དེ་བ་ཡིན་ན་དེ་འདྲས་ཡོད་རེད་བ། ད་ཡིན་ནའི་ས་གཞན་པ་ད་བོད་ད་དེ་བ་ད་དེ་འདྲས་ཁག་པོ་རེད། ཡིན་ནའི་གང་ལྟར་ཅིག་བཅུད་གང་ག་འཛོམས་པར་ཅིག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ང་རང་ཚོ་གསུངས་པ་ནང་བཞིན་རེད། ད་དེ་ནས་ག་སོ་རེད། གལ་ཆེན་པོ་གཅིག་དེ་ད་གིན་གོང་དུ་རྩ་བའི་ང་རང་ཚོས་ཏོག་ཙམ་གསུངས་སོང་། ཨེམ་ཆི་བསྟེན་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་བ་ཡིན་ན་ཅིག་ད་ག་སོ་རེད། ད་ཟླ་བ་འགྲོ་གི་འགྲོ་གི་བྱས་བྱས་བུད་མེད་དེ་ཅིག་གཟའ་འཁོར་གཉིས་ལ་གཅིག་བསྟེན་དགོས་ཀྱི་ཡོད་ནའི་རེད། ཟླ་བ་གཅིག་ལ་གཅིག་བསྟེན་དགོས་ཀྱི་ཡོད་ནའི་རེད། གང་ལྟར་ཨེམ་ཆི་བསྟེན་གྱི་ཁོ་ཅིག་ཟླ་བ་ཡར་འགྲོ་རིམ་བཞིན་དུ་ཨ་ནི་ཅིག་དུའང་ད་ང་རང་ཚོ་ད་སྨན་ཞབས་ཅིག་རེད། གང་ག་མཁྱེན་གྱི་རེད། ཨེམ་ཆི་བསྟེན་ག་རྟགས་ལོས་ག་གི་སར་ཞིག་འགྲོ་དགོས་ཀྱི་ཡོད་རེད། གཙོ་བོ་དེ་དང་ཤོས་ད་དེ་འདི་ཨ་རི་ད་ལ་ག་བ་ཡིན་ནའི་ལ་རེད་ལ། ཨེམ་ཆི་བསྟེན་ག་དེ་དུས་ནས་ཁོང་ཚོས་དུས་ཚོད་བཟོས་གནང་གི་རེད། དང་ཤོས་དེ་ལ་བདུན་ཕྲག་4་ནས་28་བར་དུ་ཁོང་ཚོས་ཟླ་བ་རེ་རེ་རེ་ནང་ལ་རེ་རེ་ཐེངས་མ་རེ་རེ་ཕེབས་དགོས་རེད། ད་དེ་དང་པོ་ད་དེ་དུས་ཙམ་ན་དང་ཤོས་དེ་ཁོང་ཚོས་ཁྲག་བརྟག་དཔྱད་བྱས་རེད། སོ་སོ་རང་ལ་ཁྲག་སྐྱོ་བོ་ཡོད་ན་ཁྲག་སྨན་སྤྲད་ཀྱི་རེད། ཁོང་ཚོས་ད་ཅི་ནས་སྡུག་སྐད་བཏང་གི་རེད། ད་ཁྲག་ཤེད་སྡུག་སྐད་བཏང་གི་རེད། ད་དེ། ད་བེས་ལ་འདི་ལ་ལྟ་ངེས་ལྟ་ངེས་བྱས་ནས་དང་ཤོས་ལ་བདུན་ཕྲག་4་ནས་28་བར་དུ་ག་དུས་ནས་ཟླ་བ་རེ་རེ་ལ་རེ་རེ་ཕེབས་དགོས་རེད། འདི་ནས་ཨ་ནི་28་ནས་36་བར་དུ་ཨ་ནི་བདུན་ཕྲག་གཉིས་གཉིས་ནང་ལ་རེ་རེ་བརྟག་དཔྱད་གནང་ག་ཕེབས་དགོས་རེད། ད་སྤུ་གུ་ག་འདྲས་ཆེན་པོ་ཆགས་འདུག་སྤུ་གུ་ལ་ན་ཚ་ག་རེ་འདུག་མཉམ་དུ་ཨ་མ་ལ་ག་འདྲས་འདུག་ན། སྤུ་གུ་སྐྱེས་ཚར་ནས་ཡང་སྤུ་གུ་ཆགས་ཚར་དུས་ཚར་ནས་ཨ་མ་ནང་ལ་ཨ་མ་ཁོ་རང་ལ་ཡང་ད་པྲོ་བླེམ་དཀའ་ངལ་མང་པོ་དང་ཀོམ་པི་ལི་ཀེ་ཤན་དེ་མང་པོ་ཆགས་ཀྱི་ཡོད་ཙང་དེ་ལ་ཡང་དེ་ལ་གཞི་བཞག་ནས་ཨ་ནི་ལྟ་གི་རེད། ད་ཡང་ཨ་མ་ཡང་ཁ་ཤས་ནི་འཕྲོད་བསྟེན་ཧ་ལས་པའི་ཡག་པོ་བྱས་ནས་ཞེ་དྲག་དེ་བྱེད་འོང་མི་འདུག་ཁ་ཤས་ནི་ཡང་ཞེ་པོ་དཀྱིལ་མ་ལ་མང་པོ་སྙུང་གི་འདུག་འོན་ཏེ་བྱས་ད་གཙོ་བོ་དེ་28་ནས་36་བར་དུ་བདུན་ཕྲག་གཉིས་གཉིས་ལ་རེ་རེ། ཨ་ནི་མཐའ་མ་དེ་ལ་ད། གཙོ་བོ་དེ་36་ནས་ད་40་བར་དུ་བདུན་ཕྲག་36་ནས་40་བར་དུ་ག་དུས་ནས་ཨ་ནི་བདུན་ཕྲག་རེ་རེ་རེ་ནང་ལ་བརྟག་དཔྱད་གནང་ག་ཕེབས། ད་སྐྱེས་སྐར་ལ་མ་ཡིན་ཙང་དོ་སྣང་ཤུགས་ཆེ་གནང་དགོས་རེད་བ། འདི་བྱས་ད་རེད། ད་40་ནང་ད་མང་ཆེ་40་41་42་ཞུ་གི་རེད་དེ། མང་ཆེ་42་41་42་ནས་སྤུ་གུ་སྐྱེ་བཅུག་གི་རེད། ལའོ། ཁ་ཅིག་སྤུ་གུ་ལ་ཞལ་ལག་རག་ཡ་གི་ད་ང་ཚོ་ལ་འདི་ན་ཤ་མ་གསུང་གི་ར། པ་ལེ་སེན་ཊ་ཤ་མ་ལབ་ཡ་དེ། དེ་ནས་ཁ་ཤས་ཀྱི་ཨ་མ་ལགས་དེ་ཚོའི་གྲོད་ཁོག་ནང་བཞག་བཞག་ཧ་མ་གོ་ནས། ཤ་མ་དེ་གང་ཚ་དུས་ཚོད་ཡལ་ནས་ཤ་མ་དེ་རུལ། ཨ་ནི་སྤུ་གུ་དེ་ནང་ལོགས་གྲོངས་དེ་ཡི་དོ་ཧ་གོ་མ་རེད་བ། ད་ང་ཚོ་འདི་བོད་པ་ད་བོད་པ་ཞུ་བ་རེད། བོད་པ་ནང་ལ་མང་པོ་ཅིག་གིས་གྲོད་ཁོག་ག་ཚོད་དུས་ཚོད་འདི་ལ་ཏག་ཏག་མ་ཤེས། ག་དུས་ཁོམ་མེད་མ་ཤེས། ག་དུས་སྐྱེ་གི་མེད་ཧ་མ་ཤེས་བྱས་མང་པོ་ཞིག་སྙིང་རྗེ། ཤ་མ་དེ་སྤུ་གུ་ལ་ཞལ་ལག་མ་རག་སྤུ་གུ་དེ་ནི་རྡོག་རྡོག་ད་ཡོད་བསྡད་པ་བསྡད་པ་རེད། ཡིན་ནའི་དེ་ཤ་མ་དེ་རུལ་ཚར་དུས་ཞལ་ལག་ཅིག་རག་གོ་མ་རེད། སྤུ་གུ་གྲོངས་གི་འདུག་ཨ། ལོ་ལེས་ལོ་ལེས། ཨ་ནི་ཅིག་ད། དུས་ཚོད་དེ། འོ་རེད། ལོ་ལེས་ཐུགས་རྗེ་གནང་། ཨ་ནི་ཅིག་ད་ཡང་ག་སོ་རེད། སྤུ་གུ་ཡོད་དུས་ཙ་ནས་ལུས་རྩལ་བྱེད་ཡས་དེ་ཅིག་དཔེར་ན་མ་མཐའ་ལ་གོམ་པ་རྒྱག་ཡས་དེ་ཡང་ཞེ་པོ་ཅིག་གལ་ཆེན་པོ་འདུག་བ། ག་ཚོད་ཀྱི་ལུས་རྩལ་མང་ང་བྱས་པ་དང་གོམ་པ་མང་ང་བསྐྱོན་པ་ཡིན་ན་དེ་ཚོད་ཀྱི་སྤུ་གུ་སྐྱེ་ཡས་དེ་སྐྱེ་སླ་དང་། དེ་འདྲས་ད་སོ་སོའི་ཉམས་མྱོང་ཐོག་ནས་དེ་དེ་འདྲས་ཅིག་རེད་ཤག་བྱས་ཙང་ང་རང་ཚོས་བྱས་ན་དེ་ལུས་རྩལ་ག་འདྲས་རེ་བྱེད་དགོས་པ་རེད་ད། ཡང་དེ་ཡས་ཅིག་ག་རེ་ཟེར། སྤུ་གུ་ཡོད་དུས་ཙ་ནས་ལུས་རྩལ་སྤྱིར་བཏང་ནམ་རྒྱུན་འདྲ་པོ་ཅིག་བྱས་ན་འགྲིག་མ་རེད་བ། ཨ་ཝ་ཡོད་དུས་ཙ་ནས་དེ་ཅ་ལག་ལྗིད་པོ་ཅིག་བཀྱག་གནང་ཡ་མི་འདུག་ཅ་ལག་ལྗིད་པོ་ད་ང་རང་ཉམས་མྱོང་ཞིག་ཞུས་ན་ཅ་ལག་ལྗིད་པོ་ད་བོད་ལ་ནི་ལྗིད་ཁོག་ལྗིད་པོ་དེ་མང་པོ་བསྐྱོན་ནས་འོ་དེ་སྤུ་གུ་དེ་ཤོར་འགྲོ་བ་ད་བུ་མོ་ཨ་མ་གྲོངས། ད་དེ་ལུས་རྩལ་དེ། ཨ་མ་ལ་ཡང་ད་ག་དེ་ལྷོད་ལྷོད་ཞུ་ཞུ་ཡ་མི་འདུག་ག་དུས་ནས་སོ་སོ་སོ་ག་གྲུ་གུ་རེ་ཆ་ལས་དེ་གཙང་མ་རེ་བཟོས་བཟོས་ན་ཡ་ནས་གོམ་པ་སྐྱོན་ཡ་ད་དེ་འདྲས་དེ་འདུག་ཞལ་ལག་བཤད་ནས་ཞུ་ཞུ་ཡ་དེ་ཅི་ཡ་མི་འདུག་སྤུ་གུ་དང་ཨ་མ་གཉིས་ཆ་ལ་མང་པོ་ཡག་པོ་མི་འདུག་སྤུ་གུ་དེ་ཆེན་པོ་ཆེན་པོ་ཆགས་འགྲོ་གོ་ར། སོ་སོ་གོམ་པ་མང་པོ་སྐྱོན་ཡ་དེ་གོམ་པ་སྐྱོན་ཡ་དེ་གལ་ཆེ་ཤོས་ཅིག་རེད་ཤག་གཉིས་པ་དེ་ལ་ཡ་ད་པི་རི་ནེ་ཊལ་ལ་ད་ད་རིང་ཁ་སང་དྲ་རྒྱ་ནང་ལ་ཚང་མ་ལབ་ཡོང་གི་ར། པི་རི་ནེ་ཊལ་ལབ་དུས་ཙ་ནས་ད་སྤུ་གུའི་གྲོད་ཁོག་ནང་ལ་ཡོད་དུས་ཙ་ནས་ལུས་རྩལ་ཡོ་ག་རྩེ་ཡ་ཡོད་རེད། ཡོ་ག་ང་ཡང་ཡོ་ག་དེ་ཡོ་ག་རྩེ་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཨ་ནི་དབུགས་ལེན་སྟངས་དང་ཨ་ནི་སོ་སོའི་བསམ་བློ་འཁྱེར་སྟངས་དང་བསམ་བློ་དེ་ག་དུས་ནས་སེམས་ཁྲལ་ནང་ལ་མ་བསྡད་བྱས་ཅིག་སེམས་པ་སྐྱིད་པོ་རེ་ཞུ་ཡ་བྱས། ཨ་ནི་ད་ལུས་རྩལ་མང་ཆེ་ཡོ་ག་ཡོད་རེད། དེ་ཨ་ནི་གོམ་པ་སྐྱོན་ཡ་དེ་ཡོད་རེད། ཡང་ཁ་ཤས་དེ་ད་མེ་ཤིན་ད་གོམ་པ་རྒྱག་ཕ་སོ་དེ་ནང་ལོགས་ལ་ཡ་དེ་དོ་དེ་ཅ་ལག་དེ་གང་ལ་མེ་ཤིན་དེ་གང་ལ་གོམ་པ་རྒྱག་ཡ་ད་དེ་འདྲའི་གོམ་པ་སྐྱོན་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་ཡོ་ག་ཡ་དཔེ་གལ་ཆེན་པོ་རེད་ཤག་ལ། ལོ་ལེས་ལོ་ལེས། ད་ང་གཉིས་དུས་ཚོད་ཞེ་དྲག་མི་འདུག་ཡིན་ནའི་བིགས་ཅིག་གསུང་རོགས་གནང་། ད་བོད་དུ་བ་ད་ཡིན་ན་དེ་སྔ་ཅིག་ཨ་མ་དེ་འདྲ་མང་པོ་ཅིག་སྤུ་གུ་སྐྱེས་ཚར་གང་ག་ཚར་ནི་སྤུ་གུའི་གཞུག་རྩ་གི་གྲོངས་པ་ཟེར་མཁན་དེ་འདྲ་མང་པོ་ཡོང་གི་ཡོད་རེད་ཟེར་བྱས་ཁོང་ཚོ་བགྲེས་པོ་ཚོ་དེ་འདྲ་གསུང་གི་འདུག་དེ་ཡང་རྒྱུ་རྐྱེན་ག་རེ་ཡིན་ན་དེ་ཅིག་སྔོན་འགོག་བྱེད་ཡ་དེ་འདྲ་ག་རེ་ཡོད་རེད། གཙོ་བོ་དེ་དེ་གའི་ད་ལྟ་བརྒྱ་ཆ་དེའི་ནང་ནས་གཙོ་བོ་དེ་དེ་རེད། གཉན་ཁ་ཆགས་ནས་རེད་ཤག་དེ་སྤུ་གུ་ད་དེ་འཁྲུངས་ཚར་ནས་ལོ་གཅིག་ནང་ལ་དང་ཉི་མ་42་ཙམ་ནང་ལ་གྲོངས་ཡ་འདི་གཙོ་བོ་འདི་ད་གཉན་ཁ་འདི་ལ་གཉན་ཁ་ཞེ་པོ་ཅིག་འདུག་གཉན་ཁ་འདི་སྡུག་འགྲོ་ནས་གྲོངས་མཁན་མང་ཤོས་གཅིག་རེད་ཤག་ཨ་ནི་འདིའི་མཉམ་དུ་ཁྲག་ཤེད་དང་སྙིང་ གི་ད་སྤུ་གུ་གྲོད་ཁོག་ནང་ཡོད་དུས་ཙམ་ནས་དེ་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་རེད་བ། འགྱུར་བ་མང་པོ་འགྲོ་དུས་ཙམ་ནས་སྤུ་གུ་མར་འཁྲུངས་ཚར་བའི་རྗེས་ལ་ཨ་ནི་སོ་སོའི་གཟུགས་པོ་དེ་ཏག་ཏག་ཅིག་མ་བསྡད། ཨེམ་ཆི་ལ་ཏག་ཏག་ཅིག་བསྟན་མ་གནང་ན་ཨ་ནི་དེ་སྙིང་གི་ན་ཚ་དང་དེ་གཉན་ཁ་དེ་ཤུགས་ཆེན་པོ་ཞེ་པོ་ཆགས་ནས་འོ་འདི་ལ་མང་པོ་ཞེ་པོ་དོ་སྣང་གནང་དགོས་འདུག་དེ་གཙོ་བོ་རེད་ཤག་ ལགས། ལགས་ལགས། ཨ་ནི་ཕལ་ཆེར་ངའི་དུས་ཚོད་ད་ག་རྫོགས་པ་འདྲ། ཡིན་ནའི་འདི་ཐོག་ལ་དམིགས་བསལ་གསུང་ཡས་གང་ཡོད་པས། དམིགས་བསལ་དེ་ང་རང་ཚོ་ལ་མེད། དེ་གཙོ་བོ་དེ་འདི་རེད་ཤག་སྨན་པ་ཡག་པོ་དང་སྨན་བཅོས་ཡག་པོ་གནང་ཡ་དང་ཨ་ནི་བུད་མེད་མང་པོ་ཅིག་དེ་སྨན་པ་རྩ་ལ་ཕེབས་ལབ། སྨན་པ་གིས་ཚང་མ་ལབ་ཀྱི་ཡོད་རེད། ད་ག་རེ་ག་རེ་གནང་དགོས་ཡོད་མེད་ཚང་མ་ཕེབས་དགོས་ཡ་དེ་རྒྱུ་མཚན་གལ་ཆེན་པོ་ཞེ་པོ་ཞིག་འདུག་ཡང་ཨ་མ་ལགས་མང་པོ་ཅིག་གིས་ཨོ་ད་སྔོན་མ་ང་ཚོའི་རིང་ལ་ང་ཚོའི་སྐབས་ལ་ཡ་ཞིང་ཁ་སྐྱེལ་རེད། ད་གང་ཡང་མ་རེད། ཁ་ལག་འདི་ཟ་གང་ཡང་མ་རེད། ང་ཚོ་འདི་འདྲས་བྱས་ནས་འཚོ་ནས་ད་ལྟ་བར་དུ་གནས་ཐུབ་པ་རེད་གསུང་ཡས་ཀྱི་བསླབ་བྱ་དེ་སྐྱོན་དང་དེ་འདྲས་བྱས་ནས་ཡང་བུ་མོའི་སེམས་ནང་ལ་ཡང་དེ་སྨན་ཁང་ལ་འགྲོ་ཡས་དེ་ཤུགས་ཆེན་པོ་དེ་བརླག་འགྲོ་གི་འདུག་དེ་དང་ཨ་ནི་དེ་ནང་མི་ནང་ལ་ཡང་ག་དུས་ནས་ཨ་མ་ལགས་ཅིག་ལ་སྤུ་གུ་ཡོད་ན་དེ་དུས་ཙམ་ནས་དམིགས་བསལ་གྱི་ཁོ་རང་གི་དེ་སྡོད་རོགས་ཀྱི་བསམ་ཤེས་གནང་ཡ་དང་སཔོར་ཞུ་དགོས་ར། བསམ་ཤེས་གནང་ཡ་དང་ཨ་ནི་སྨན་ཁང་ལ་ཕེབས་དུས་ཙམ་ནས་ཨ་ནི་ནང་མི་ཁོ་རང་གི་ཁོར་ཡུག་ཡག་པོ་ཞེ་པོ་ཞིག་བསྐྲུན་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཨ་ནི་དེ་འདྲས་བཞིན་འདི་དང་ཨ་ནི་བོད་པ་ནང་ལ་གཙོ་བོ་དེ་ད་ག་རེ་སྨན་བཅོས་དང་དེ་གས་ཀྱི་ཐོན་སྐྱེད་ཡར་རྒྱས་བཏང་ཡ་འདི་ང་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ལགས་ལགས། སེམས་པ་སྐྱིད་ལགས། ཐུགས་རྗེ་གནང་། ཨ་ནི་ད་དེ་རིང་ང་ཚོའི་དུས་ཚོད་ཕལ་ཆེར་ད་ག་རྫོགས་སོང་། ཨ་ནི་འདིའི་ཐོག་ནས་དེ་རིང་ང་ཚོའི་བུད་མེད་ཀྱི་ལས་རིམ་འདི་ད་ག་མཇུག་བསྡོམས་ཞུ་གི་ཡིན། ཨ་ནི་འཛོམས་པ་སྐྱིད་ལགས། ད་དེ་རིང་ང་ཚོའི་ལས་རིམ་ནང་ཕེབས་བྱས་སོ་སོ་སྨན་ཞབས་ཅིག་རེད། ང་རང་ཚོའི་ཉམས་མྱོང་དང་སོ་སོའི་ཕྱག་ལས་ཀྱི་ཐོག་ནས་ང་ཚོ་ད་རེས་ད་བུད་མེད་སྤུ་གུ་སྐྱེ་ཡོད་མཁན་ཅིག་ཡིན་ན་ད་གཟུགས་པོ་ལ་ཡ་འཕྲོད་བསྟེན་བྱེད་སྟངས་དང་བཅའ་ཁ་ག་འདྲས་བྱེད་དགོས་ཀྱི་ཡོད་པའི་སྐོར་ལ་ཡ་ཅིག་ལམ་སྟོན་གནང་བ་དང་ང་རང་ཚོའི་བཀའ་མོལ་ལྷུག་པོ་གནང་བ་ཡ་ཐུགས་རྗེ་གནང་། ཐུགས་རྗེ་གནང་པདྨ་ལགས། ཐུགས་རྗེ་གནང་། ལགས་ལགས། ཨ་ནི་རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བ་ཐུགས་རྗེ་གནང་།